འདྲ་བསམ་པ་ད་ནང་ལ་བཞག་འདུག་ཟེར། མཚམས་སྤྲིན་ཟིག་གི་ནང་དེ་ལ་བཞག་འདུག་ཟེར། ད་ལ་རྒན་དེ་ཚོ་ཁྱི་ཚེ་ཁྱི་གང་ལྟར་ཁྱེད་ཚོ་གི་རོགས་དེ་ཚོ་མངོན་ཤེས་རྫུ་འཕྲུལ་ཟེར་འདྲ་ད་འདྲ་མི་འདྲ་དེ་ཚོ་ཁྱི་ཚེ་ཤེས་མི་ཤེས་ཟེར་ཟིག་ད་ལ་རྒན་མྱང་ཆོག་ཚུལ་དེ་འདེམས་པ་དེ་བསམ་མ་ནི་འདྲ་བསམ་པ་བཞག་འདུག་ད་དེ་རོགས་དེ་ཚོ་ལ་རྒན་མྱང་ཆོག་ཚུལ་མ་ཐུབ་པ་ཁྱི་ཚེ་ཁྱི་ད་མི་འདྲ་མོ་འདེབས་མི་ཤེས་རེད། དེ་ཚོ་རྩིས་རྒྱག་མི་ཤེས་རེད། ད་གང་ལྟར་དེ་ཚོ་མངོན་ཤེས་ཤེས་མི་ཤེས་རེད། འདྲ་མི་འདྲ་དེ་ཚོ་ཕུ་ཡོང་ལ་མདའ་ཡོང་ལ་ཁྱི་ཚེ་རྫོགས་མི་ཤེས་སུ་མྱང་ཆོག་ཚུལ་ལྡན་དེ་ཚོ་ལ་རྒན་བཞག་འདུག་ལེ་རེད། ད་དུས་རྒྱུན་པ་དེ་ཚོ་དེ་མྱང་ཆོག་རེད་རྫོགས་རྒྱུ་ཟིག་རེད་མ་ཐུབ་པར་མྱི་ཡོངས་རྫོགས་པ་གི་དེ་ཚོ་མོ་འདེབས་རྩིས་རྒྱག་ཟེར་འདྲ་དེ་འདྲ་ཚེ་ཤེས་རེད་ཟེར་ཁྱི་རྫོགས་རྒྱུ་མེད་དེ་ཏིག་དེ་ཚོ་ལ་རྒན་ལ་དད་པ་བཞག་རོགས་མ་ཚེ་རེད། དེ་ཁྱོ་མོ་ཡོད་ན་གོ་དེ་རེད། ད་ལ་རྒན་དེ་ཚོ་རོགས་པ་མེད་ལེ་ནུས་པ་མེད་ལེ་ཤེས་འདི་དེ་ལ་ད་གྲི་ཁུ་བ་རྒྱག་སོང་། ལ་རྒན་དེ་ཚོ་མོ་ར་རྒན་ནས་ཨ་ཁྱི་སྟེང་འདི་དེ་ལ་ད་ལ་རྒན་ནང་ལ་ཁྱི་མཚམས་སྤྲིན་ནང་ལ་འདེམས་པ་འདྲ་བསམ་པ་བཞག་འདུག་རྒྱུ་ཟིག་མ་ཐུབ་པར་ད་ཁོར་བཞག་འདུག་གི། དེ་ནས་དེའི་སྐབས་སུ་ཇོ་མོ་དེ་གི་ད་ལ་རྒན་མགོ་དེ་ག་ལེ་ཡར་ཚིག་དེ་ནི་ད་ཤིང་མགོ་དེ་ག་ལེ་ཡར་ཚིག་དེ་ནི་ཚོ་གི་ར། ག་ལེ་ཡར་ཚིག་དེ་ནི་ད་དེ་ལ་རྒན་དེ་མགོ་མ་ར་ད་ཁྱི་དང་པོ་དེ་ས་གོང་འདྲ་རེད། དེ་ཚེ་ས་གོང་གི་སྦུག་ནས་ཕར་སྒོར་ཚིག་པ་ཡིན་དེ་དེ་ལ་ཤིང་ཁང་པ་འདྲ་རེད། དེ་ཟེར་དེ་ཤིང་ཁང་གི་ནང་ནས་ཡར་དེ་ར་བ་གི་ནང་ནས་ཡར་འཛུལ་དགོས་ཟེར་དེ་རེད་དོ་ཟེར། ཇོ་མོ་དེ་དེ་ར་བ་ནང་ལ་ཡར་འཛུལ་ཡིན་དེ་དེ་ལ་ཐེ། ཙི་རེ་ཚོགས་དེ་དེ་ལ་རྒན་བཞག་འདུག་ས་ཕ་ཁ་ཤིང་ཁང་གི་སྒོ་དེ་ནས་མར་ད་འཇིག་རྟེན་ལ་མི་སྲིད་པ་འོད་ཀྱི་མར་མེ་ལྟ་བུ་ཟེར་ད་ནི་འོད་ཆེན་ཆེན་འདྲ་ཙི་འདུག་འོད་མེ་འོད་དམར་པོ་བཀྲ་འོང་ཟེར། ད་དེ་ཤིང་ཁང་སྒོ་དེ་ནས་མར་འཕྲོ་དེ་ནི་ཇོ་མོ་དེ་མི་རིགས་ཀྱི་ལུས་པོ་གི་སྟེང་དེ་ལ་འོད་ཙ་འཕྲོ་འདུག་དེ་ལ་མར་ལྕགས་ཟམ་མ་ལ་བཏུབ་པ་ད་དེ་ཇོ་མོ་གི་ལུས་པོ་ཐམས་ཅད་མར་ཚིག་འགྲོ་ཙི་དེ་ནི་ཚ་ན་སྐད་དང་འདྲ་བཀྲ་འོང་ཟེར་རེ་འོང་ཟེར། ད་སྐྱེ་ན་དེ་ནི་ལ་རྒན་དེ་ལ་དེ་ནུས་པ་ཅི་མེད། གང་ལྟར་ནུས་པ་འོ་ལེགས་ཚ་ག་ཅི་མེད་དེ་ལ་རེད། ཡིན་ནའང་མུར་ལ་རྒན་སྒོ་དེ་ལ་ཡང་གྲི་དེ་ག་ལེ་ཁུ་དེ་ལ་རྒན་སེ་ཡིག་ཙི་དེ་འདི་སྒོ་ལ་ཡང་རྒྱག་འདི་དེ་ལ་ལ་རྒན་གི་ཤིང་ཁང་སྒོ་ནི་མར་དེ་ནི་འོད་དམར་པོ་བཀྲ་འོང་འཕྲོ་དེ་ནི་དེ་ཡང་དེ་ནི་མེ་གི་འོད་ལྟ་བུ་མར་ཚ་བོ་རེད། ཚ་བཀྲ་འོང་རེད། དེ་དེ་འདྲ་ད་ཇོ་མོ་གི་ལུས་པོ་སྟེང་ལ་འཕྲོ་དེ་ནི་ཇོ་མོ་གི་ལུས་པོ་སྟེང་ལ་དེ་ཐང་དུ་མར་ཞོ་དུག་གི་དྲི་མ་འཕྲོ་དེ་ནི་ད་སང་འགྲོ་ས་དྲ་སང་དུ་གི་དེ་འདྲ་གི་དེ་ནི་མེ་འོད་བཀྲ་འོང་རྒྱག་དེ་ནི་ཇོ་མོ་རྩ་བ་ཉིད་ནས་ཡར་ལ་འགྲོ་མི་ཕོད་ས་དེ་འདྲ་བཀྲ་འོང་ཟེར་རེད། ད་དེའི་སྐབས་སུ་ཇོ་མོ་གི་བསམ་བློ་གཏོང་དུས་དེ་ལ་ད་སྐྲག་ནོ་རེད་ཟེར། མར་བསམ་བློ་གཏོང་དུས་ད་ལ་རྒན་འདི་ལ་དེ་ནི་ནུས་པ་ཟེར་དེ་ཁྱད་མེད། བརྒྱ་ཆ་100ཡིན། འདི་ལ་རོགས་པ་ཟེར་ནི་ཁྱད་མེད། ནུས་པ་ཟེར་ནི་ཁྱད་མེད་དེ་གོ། ཡིན་ནའང་ད་འདི་ལ་དེ་ནི་ཆོས་སྐྱོང་སྲུང་མ་དང་འདྲ་བཀྲ་འོང་སི་ཁོ་འདུག་ས་ཟེར། ད་རྒན་པ་ཚང་གི་ཆོས་སྐྱོང་སྲུང་མ་ནི་འདི་ལ་ཁྱད་ཁོ་འདུག་ཟེར། ད་སྲུང་མ་ཟེར་དེ་ནི་མོ་སྔགས་མ་དེ་སང་དེ་ནི་ད་མར་དེ་ནི་དེ་ལ་རྒན་སྲིད་མ་གཏོགས་དེ་ནི་ཚིག་རྒྱག་འོ་ཟེར། ཨ་ཡ་ཚིག་རྒྱག་འོ་ཟེར། ཚིག་རྒྱག་འོ་འདི་དེ་ནི་ཚེ་རིང་ད་ནང་ཚེ་དེ་ནི་ནང་གཞུང་ཁྱི་སེ་དང་པོ་གཉིས་པ་ཡར་མ་ཁྱི་རེད་དོ་རེད་དོ་ཟེར། ད་མར་ཚིག་རྒྱག་འོ་འདི་དེ་ལ་མུར་གི་ད་དེ་དེ་ཁི་གཉིས་དེ་འདི་ཀོ་ལི་འདྲ་མི་འདྲ་ལས་མི་དགེ་བ་སྣ་ཚོགས་ཉིད་བསགས་དེ་ནི་ད་ཡུལ་སྡེ་ཡོངས་སུ་རྫོགས་པ་དེ་འདི་ལྐོག་ནག་ལྐོག་ཆེ་ཉན་དེ་ཟ་འདི་ཁུར་མུར་གི་རོགས་པ་དེ་སྔགས་པ་བཟོ་གི་དེ་དེ་ནི་བུ་ནི་ད་འདི་རི་མགོ་དེ་ད་ནི་དགའ་དོ་ལེ་རེད། ད་དེ་རང་ཐང་ཟེར། ཨ་ཡ། ད་ལ་ད་འདི་ལ་རྒན་སྲིད་ཡིག་ཚོགས་ཟེར་ཟེར་བ། ད་ལ་རྒན་སྲིད་ཐོག་མ་ཟེར་ཟེར། ལ་རྒན་སྲིད་མི་ཐོག་གི་ཁྱེར་རེག་ཟེར་ཟེར་བ། ད་ལ་རྒན་སྲིད་མི་ཐོག་གི་རྩ་བ་ལ་རྒན་གོ་གྲུ་ཐོག་ཟེར་འདྲ་དེ་འདྲ་འདི་ཁྱེད་ཚེ་ཁྱོད་ད་གང་ལྟར་བསྟན་འདི་ཀྱི་སྔན་ཆད་ཁྱེད་ཚེ་ཁྱོད་འོ་མ་རེད། ད་ལ་རྒན་དེ་འདི་མྱོང་ཆུང་མ་རེད། འདོན་པ་འདྲ་ཁྱོད་རང་མ་ཎི་འདྲ་ཁྱོད་རང་འདོན་ཤེས་མ་ཐུབ། དེ་མིན་ཁྱེད་ཚེ་ཁྱོད་འདོན་མི་ཤེས་ཟེར་གི་དེ་འདྲ་བཟོ་བ་རེད། ད་དེར་དེ་འདི་གྲུ་ཐོག་བསྟན་འདི་ཀྱི་ཟེར། དེར་གཉེར་ཁྲིད་འདི་ཀྱི་བ་ཟེར། དེ་འདི་གྲྭ་བ་བཟོ་གི་སི་ཙེག་དེ་འདི་ལ་རྒན་གྱི་ཞག་ཚོ་འོ་མ། ད་གང་ལྟར་དེ་འདི་གཡོག་ཚེ་འདི་གཉིད་སྡུག་ཁེར་མ་བཟོ་མ་ཁྱོད་ལེན་འདི་ག་ཁོང་རུ་ལེན་ལེན་གསང་བ་ལེན་འདི་ག་ཁོང་རུ་གི་ལེན་འདི་བ་དེ་འདྲ་ལ་རྒན་བཟོ་ཟེར། འོ་རེད། ཁྱེད་ཚེ་ཁྱོད་འོ་མ་རེད་གོ། ཡིན་ནའང་ད་ལྟ་ལ་རྒན་དེར་ཆོས་སྐྱོང་སྲུང་མ་འདྲ་ཁྱེད་ཁོ་འདུག་སོང་ན་མོ་གྲི་ཁོ་འདི་ན་དེ་འདི་སྒོ་ཁར་ཐང་འདི་དེ་ལ་དེ་སྒོ་ཁ་ན་མ་མེ་གི་འོད་ད་འོད་གྲང་འཕྲོ་དེ་ནི་མོ་གི་ལུས་པོ་དེ་ལ་འཕྲོ། མོ་རྩ་བ་ཉིད་ནས་ཡར་ད་ལ་རྒན་གི་རྩ་ལ་འགྲོ་མི་ཐུབ་ཟེར། དེ་འདྲ་ཟེར་རེད་ཚོ་དེ་ཟེར་ཟེར། ད་དེ་ཁྱེད་ཡན་ལོང་ཟེར་དེ་ནི་ཁི་གཉིས་ཀ་ཧ་འདྲ་ལས་ཧོང་འདྲ་སོང་དེ་རེད་ཟེར། ད་ངས་དེ་འདི་དོ་དགོང་ཡག་རྒྱག་འགྲོ། ད་གང་ལྟར་དེ་འདི་ལ་རྒན་གང་ལྟར་ཁྱོད་རང་རེད་གི་ཟེར་ལས་གང་ར་རེད་གི་ཟེར་ལས་རྩ་བ་ཉིད་ནས་དེ་འདི་གོ་ཅེས་མི་ཉན། ད་དེ་རིང་ངེད་གཉིས་ཡག་རྒྱག་འགྲོ་ཟེར། ད་དེ་རང་མ་དེ་འདྲ་ཁི་གཉིས་ཡག་རྒྱག་སོང་ཟེར། ཁི་གཉིས་ཡག་རྒྱག་སོང་ཟེར། དགེ་ནོ་ཡག་རྒྱག་འགྲོ་ཟེར། ཡག་རྒྱག་སོང་ཟེར། དགེ་ནོ་ཡག་རྒྱག་འགྲོ་དུས་དེ་ལ་དེ་དགོན་པ་གི་དེ་དགོན་པ་ཚང་ལ་ཐང་རེ་ཁ་རྫོགས་གི་རེད། དེ་དགོན་པ་ནང་ལ་ཡག་ཐང་རེ་ཁ་ད་ནི་མར་ད་འདི་ད་དགོན་པ་ཡོད་རི་མགོ་ཟེར་ལོ་བ་ལེ་རེད། རི་མགོ་ཕར་དེ་འདི་རི་ཤུག་ཟེར་ནས་མར་ལང་འདྲ་བོ་ཟེར། མར་ཚང་ཁ་གྲང་བོ་རེད་དེ་བྲག་ཁ་གྲང་བོ་རེད་དེ་ཟེར། ཡོད་རི་མགོ་ནས་ཕར་ལང་བྲག་གི་མ་ཟེར་གི་ནི་འགྲོ་དགོས་ཟེར་རེད་དོ་ཟེར། དེ་ནས་དེ་ཇོ་མོ་དེ་ད་ད་ཁི་བཟའ་ཚང་གཉིས་ད་གང་ལྟར་དེ་ད་སྔགས་པ་འདྲ་ད་རིགས་ཀྱི་དེ་ད་ཅན་ནས་ཅི་ནས་ཤིང་ད་བ་དེ་ཁི་གཉིས་དེ་རི་མགོ་ནས་ཕར་ནགས་ཚལ་འགྲོ་འདི་དེ་ལ་དེ་ཤི་ཟེར་ནས་མར་ཁྲོས་ཟེར་གི་ནང་ན་ཇོ་མོ་དེ་རྐང་པ་བཙལ་ན་དེ་ནས་ཇོ་མོ་དེ་དེ་རི་མགོ་ནས་མར་ལྷུང་སོང་ཟེར། ཨ་ཡ། ད་ད་རིགས་དེ་ད་རི་མཐོན་པོ་གྲང་བོ་ཟེར་མར་ད་ཁི་ཚང་ཁ་ཤི་ཁ་གྲང་བོ་རེད་དེ་དེ་མགོ་ནས་མར་རྒན་པ་གི་ཞྭ་དེ་ནས་མར་བཤད་སོང་ཟེར་ཇོ་མོ་དེ། ཨ་ཡ། ཞོ་དེ་དེ་ལ་ད་འདི་སྔགས་པ་དེ་དེའི་ཚང་ཁ་དེ་ནས་མར་དེ་འདི་མར་འོ་དེ་ལ་སྐྱེལ་འགྲོ་འདི་དེ་ལ་ཡ་ད་ཇོ་མོ་དེ་འདི་མོ་ལ་ས་མགོ་སྡོང་མགོ་རྒྱ་དེ་ནི་མི་ལ་ཡོ་དེ་ནི་ཤི་འདུག་ཟེར། ཨ་ཡ་ཇོ་མོ་དེ་ཤི་འདུག་ཟེར། ཤི་དུས་དེ་ལ་ད་སྔགས་པ་དེ་དང་ཡོ་རྒྱག་སོ་རྫོགས་མ་ཕེ་ཟེར། ཁྱོད་ནོ་ཡོ་རྒྱག་སོ་ད་དེ་རང་མ་ནང་ཚེ་དེ་འདི་ཇོ་མོ་སྔགས་པ་ཁོང་གཉིས་ག་ཤི་རྒྱག་འདུག་སོ་ཟེར། ད་སྡེ་བ་དེ་འདི་ངོ་ཤེས་འདྲ་ས་ཁུར་དེ་རང་མ་དེ་དང་ཡོ་དེ་འདི་ནོ་ང་ཇོ་མོ་མང་གི་ཟེར། ད་དེ་ཡར་རྫོགས་འདི་དེ་ལ་ད་མར་དེ་འདི་དེ་ཇོ་མོ་ནོ་ཡར་མ་སྔགས་སྐྱེལ་ལྟོས་ཤུ་རྫོགས་སྐྱེལ་ལྟ་འདི་དེ་ལ་ཇོ་མོ་དེ་མ་གི་དགོན་པའི་མདའ་དེ་ནི་མ་ད་ཐང་མགོ་གྲོང་བཟོ་ཅི་དེ་མགོ་ནི་མ་ཞལ་དེ་ནི་ད་མར་དེ་འདི་སྡོང་མགོ་རྒྱག་སོ་ཀླད་ཁྲག་འདྲེས་དེ་ནི་ཤི་འདུག་ཟེར། ཨ་ཡ། ཤི་འདུག་ཟེར། ད་ཇོ་མོ་དེ་ཤི་དུས་ཀྱི་ཚེ་ཡོངས་སུ་རྫོགས་པ་ཡ་བར་རྒྱ་དེ་བར་རྒྱ་དེ་ཚེ་དེ་དེ་ལ་ད་ད་རིགས་དེ་འདི་དེ་སྔགས་པ་འདྲ་དེ་ག་ཇོ་མོ་གི་དེ་ཁྱིམ་ཚང་ད་དེ་དཔོན་པོ་ཚང་ཚོ་ལ་ད་ལ་སོང་དེ་ནི་ད་ཇོ་མོ་དེ་དུ་དགོན་པ་གི་དེ་འདི་སྐྱ་སེང་གཅིག་གི་དེ་དང་འདི་སྲིན་ལ་རེད་ཟེར། ད་མཁའ་འགྲོ་མ་རེད་ཟེར། དེ་ནི་ཁུར་གི་དེ་ད་ཁྱབ་བསྒྲགས་ཚེ་དེ་ཚེ་ཟེར། ད་དེ་ནི་དགོན་པ་དེ་གི་ཇོ་མོ་དེ་ཚོ་ཐམས་ཅད་ལ་ཡ་ད་ཇོ་མོ་ཤི་ལོ་ཤི་ཐོང་དེ་རྫོགས་མ་ཡོང་ཟེར། དེ་ནི་ད་ཡར་དེ་འདི་དགོན་ནང་ལ་ཡ་བཞག་དེ་ནི་ད་གདང་བཞག་དུ་གི་ཟེར། དེ་ནི་མང་ཚོགས་ལ་ཁྱབ་བསྒྲགས་ཚེ་རྫོགས་གི་ར། ད་གདང་བཞག་དུ་གི་ཟེར་དེ་ཁྱབ་བསྒྲགས་ཚེ་དེ་ཚེ་ཟེར། ད་ཁུར་དེ་དུ་ཁི་ཉན་གི་དེ་འདྲ་མི་འདྲ་ལས་དགོས་ནི་ཉན་གི་ད་ཡར་ཁྲིད་སོང་དེ་དུ་ད་མར་བདུན་ཅུ་ཚེ་ཆོས་གོས་གནང་རྒྱ་ན་རྐང་དེ་ནི་མར་དགོན་པའི་ལྷ་ཁང་ནང་དུ་ལ་ད་ཁྲི་མཐོན་པོ་དྲང་བཟོ་ཟེར་དེ་གི་སྟེང་ལ་བཞག་དེ་ནི་ཚོ་གི་ར་ད་དེ་ཁྲི་ཧྲུག་ལ་ཡར་བཞག་དེ་ནི་ད་མར་དེ་དུ་རི་ང་སོ་ད་དེ་དུ་གྱོང་མོ་ཐོག་སོ་ཐང་རྒྱུ་གི་འདོན་པ་དང་སྐྱལ་ཀུ་ད་སྡིག་པ་ཅི་དྲང་བོ་མར་དྲང་བོ་བརྩིས་དེ་ནི་ད་དེ་དུ་ཆི་ཟེར་ཟེར་ཟེར་ན་ད་འདི་དེ་དུ་ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་ཚོ་གི་ད་ལྷོ་རིན་ཆེན་རིགས་ཀྱི་མཁའ་འགྲོ་ནུབ་པདྨ་རིགས་ཀྱི་མཁའ་འགྲོ་མ་ལ་སོགས་པ་ད་རིགས་ཀྱི་མཁའ་འགྲོ་མ་ནང་ནས་དེ་དུ་མཁའ་འགྲོ་མ་དང་འདྲ་ཟེར་རེད་ཟེར་དེ་ནི་ད་ཁུར་གི་དེ་དུ་དེ་རྫས་ཟེར་བདེ་བ་ཡོངས་རྫོགས་པ་ལ་དེ་དུ་མཁའ་འགྲོ་མ་རེད། མཁའ་འགྲོ་མ་འདི་དེ་ནི་འདིའི་འགྲོ་ལུགས་རྩ་བ་ཆི་རེད་ཟེར་ན་ད་བདེ་བ་སྐྱིད་གི་དེ་དུ་ད་ཅི་བཀག་བར་ཆད་འདྲ་བཟོ་གི་ར་ད་དོན་དག་གི་ཆེད་དུ་འདས་སོང་ལེ་རེད་ཟེར་དེ་ནི་ད་བདེ་བ་ལ་དེ་དུ་ཁྱབ་བསྒྲགས་ཚད་དེ་ཚད་ཟེར། ད་དེ་ནས་བཟུང་སྟེ་ཁུར་གི་དེ་ནི་མར་ད་དགོན་པ་གི་དེ་ཏག་ཏག་ན་རི་ངོས་བཟོ་ཟེར་དེ་རི་ངོས་དེ་ལ་ཡར་ད་གདུང་བཞི་ས་གི་སྡིག་པ་ཅན་དེ་ར་གདུང་ཁུང་དྲང་བོ་ཟེར་ཡར་ད་ཅི་རོ་ཡར་རོ་བསགས་ས་བཟོ་གི་རེད། ད་གདུང་ཁུང་དྲང་བོ་དང་འདྲ་ཟེར་ལས་དེ་ནི། ད་གྱོང་མོ་དེ་མ་ར་དེ་ནི་ཆོས་གོས་གནང་རྒྱ་རྐང་ད་གྱོང་མོ་ནི་ནག་ཉེ་ཚེ་ཉེ་འདོན་པ་མདང་སྐྱེ་དེ་ནི་ཕར་དེ་ནི་སྤོ་དེ་ནི་དང་ང་རང་གྱོང་མོ་དེ་མདང་རྒྱང་ལས་དུ་སོགས་ཐམས་ཅད་ཀྱི་ཡོན་བདག་སུ་དང་སུ་ཐ་ན་གི་ད་ཡོངས་སུ་རྫོགས་པ་ཡིད་དུ་དབང་པོ་རང་མེད་པ་དེ་ནི་འཁྲུག་འགྲོ་བ་ལྟ་བུ་དེ་འདྲ་གི་ད་མར་རྒྱ་ཆེན་པོ་དེ་ནི་དེ་འདྲ་ཚེ་ད་མར་དེ་ནི་རྫོགས་གི་ར་ད་དེ་གྱོང་མོ་དེ་འདི་ཆེ་དྲང་བོ་རྒྱ་དེ་ནི་དེ་ཚེ་ཟེར། ཨོ་ཡ་ད་ཡིད་དུ་ཡོངས་སུ་རྫོགས་པ་གི་མར་སྤོ་ཁུ་སོང་སྤོ་ད་མཆོད་མེ་ཁུ་སོང་མཆོད་མེ་མར་མེ་ཁུ་སོང་མར་མེ་ཁུ་དེ་ནི། ད་བདེ་བ་གི་མར་དུད་ཚང་300་བོ་དུད་ཚང་200་དེ་གྱོང་མོ་དེ་ད་རེས་དེ་ནི་སྔགས་པ་དེ་ཉིད་ཁོ་ནི་ཤོལ་དད་པ་བོ་དེ་རེད་དོ་ལ་རེད། ད་བདེ་བ་ཡོངས་རྫོགས་པ་དད་པ་ཤོག་དེ་ཚེ་ཟེར། ད་དེའི་སྐབས་སུ་ཕུ་ན་དེ་ནི་བླ་རྒན་ཟིག་ཡོད་དོ། དེར་ད་བླ་རྒན་མྱང་ཁྱོད་ཟིག་ཡོད་རྒྱུ་དེ་གི་དེ་ནི་ཁོང་དད་པ་བོ་ཟིག་གི་ཡོན་བདག་ཁྲེ་ཁྲེ་ཁོང་ངོ་སར་ཚེ་ཤོག་བཟང་ཟིག་དེ་ནས་ཁོང་རུ་དད་པ་བོ་ཟིག་སྔན་ཆད་གི་ད་ཁོང་རུ་དེ་ནི་དབང་ཤོད་ཟིག་འོ་ཉོ་དེ་འདྲ་སློབ་མ་དད་པ་ཅན་ཡོངས་རྫོགས་པ་དེ་ལུགས་ཀྱི་སྐྱེ་མེད་ཟེར། ད་ཁོང་རུ་འདི་ལས་སོང་དེ་ཚེ་ཟེར། དེ་ནས་ཁོང་རུ་གི་དེ་ནི་ཆི་སོང་ཟིག་ཟེར་ན། ད་ཁོང་གི་དེ་འདྲ་གསང་བ་རྡོ་རྗེ་གོ་ཁྲབ་དེ་འདྲ་དབང་གནང་དེ་ནི་ཁྱེད་ཚོར་དེ་འདྲ་མར་དེ་འདྲ་བར་ཆད་སློང་ཟེར་འདྲ་བཛྲ་གུ་རུ་ཟེར་འདྲ་ད་སྒྲོལ་མ་ཟེར་འདྲ་དེ་འདྲ་དེ་འདྲ་གྱིས་དེ་ནི་རྩ་བའི་བླ་མ་ལ་ད་དེ་ལོ་མ་ཚད་དེ་འདྲ་ཡང་ནས་ཡང་དུ་དྲིན་ཆེན་གྱི་རྩ་བ་དང་བརྒྱུད་པ་བཅས་པ་བླ་མ་རྣམས་ལ་སྐྱབས་འགྲོ་དང་གསོལ་འདེབས་གྱིས། ད་ཁོང་གི་སྟེང་ན་ཡོན་ཏན་འདི་ལ་ཤིན་ཏུ་ནས་ཁྱོད་བར་ཆད་ཆེན་པོ་ཟིག་བརྗོད་ཀྱི་རེད་གི་གསུངས་དེ་ནི་ད་བླ་མ་དེ་གི་དེ་འདྲ་ཡང་ནས་ཡང་དུ་བདེ་བ་རྣམས་ལ་གསུངས་ཟེར། ད་བདེ་བ་སྔན་ཆད་དེ་ནི་དད་པ་བོ་ཟིག་དེ་ཚོ་ཐམས་ཅད་ཀྱི་དེ་འདྲ་ལོས་ཡིན། བླ་རྒན་འདིར་དེ་འདྲ་ནོར་བ་དང་འཁྲུལ་བ་མེད། འདིར་དེ་འདྲ་མངོན་ཤེས་བཤད་རྒྱུ་མེད། རྫུ་འཕྲུལ་བཤད་རྒྱུ་མེད། འདིར་དེ་འདྲ་གྲུབ་ཐོབ་བསྟན་རྒྱུ་མེད་དོ། ཡིན་ནའང་ད་ཉམ་ཆུང་ཡིན། ཚུལ་ལྡན་ཡིན། འདི་དེ་འདྲ་ད་གང་ལྟར་རྩ་བ་དང་བརྒྱུད་པ་བཅས་པ་བླ་མ་རྣམས་ཀྱི་དེ་འདྲ་ད་འདི་དེ་ཞག་མ་འདྲེ་རྐང་མ་ཚང་བ་དེ་འདྲ་ཟིག་ཡིན། དེའི་ཕྱིར་ན་ད་འདི་དེ་འདྲ་ད་ཁོང་རིགས་དེ་འདྲ་བསམ་བློ་ནོར་བ་མེད་འཁྲུལ་བ་མེད། ད་འདི་100%ཡིན་གྱི་རེད་ཟེར་དད་པ་ཅན་ནང་གི་དེ་ཟེར་ཟེར། དེ་ནི་དེ་ལུགས་ཅན་ནང་གི་ད་གང་ལྟར་ཁྱེད་ཟེར་ཟེར་ན་བ་ད་དེ་འདྲ་གཉིད་ལུགས་ཚེ་ལས་རེད། དགོན་པ་ཕ་གི་ནང་ནས་མཁའ་འགྲོ་མ་དེ་འདིའི་མདོ་དེ་དེ་ལ་ད་དེ་འདྲ་ཡུལ་དེ་འདི་ལ་བར་ཆད་བརྒྱུད་ཀྱི་རེད་ཟེར་འདྲ་མ་འདྲ་རྫོགས་འདུག་ན་ད་ཏིག་དེ་འདྲ་རྫོགས་ལེ་རེད། ད་སྲེག་དགོས་ལེ་རེད་ཟེར་ན་ཡ་ཁག་ཟེར། ད་སྔན་ཆད་དེ་འདྲ་ཡུལ་དེ་ཏིག་རྩ་བའི་བླ་མ་ཡིན་ཡིན་ལེ་རེད་གོ། ཡིན་ནའང་རྩ་བའི་བླ་མ་ཡིན་ནམ་མིན་ན་ད་ཡུལ་དེ་ཚེ་སྐད་ཏིག་དེ་འདྲ་རྩ་བའི་བླ་མ་དེ་ལ་དེ་ལུགས་ཅན་དེ་ནི་དེ་རེད་དོ་ལེ་རེད། ད་དེ་འདྲ་ཟེར་རེད་ཟེར། ཡིན་ནའང་ད་སྔན་ཆད་དེ་འདྲ་དད་པ་ཅན་དེ་ཚོ་ཐམས་ཅད་ལ་ཁོང་རིགས་མར་དེ་འདྲ་འདི་སྐྱབས་འགྲོ་སྒྲོལ་མ་ཟེར་འདྲ་ད་དེ་ཚོ་ཐམས་ཅད་མདང་དེ་འདྲ་གསང་བ་རྡོ་རྗེ་གོ་ཁྲབ་གི་མར་ད་ཅི་གསོལ་འདེབས་དང་འདི་མཚན་འདུས་དེ་ཚོ་ཐམས་ཅད་བཏང་དེ་འདྲ་དབང་དང་མར་ད་ཁྲུས་དང་རབ་གནས་བགེགས་བསྐྲད་ཟེར་ལ་སོགས་པ་བླ་མ་གི་མཛད་དེ་ནི་ད་གང་དུ་དང་དུ་དོ་ཟ་ཅེས་གསུངས་དེ་ནི་བླ་མ་གི་དེ་འདྲ་གསུངས་ན་ཡ། དེ་ནས་ད་གྱོང་མོ་གི་གདོང་དེ་ཕུ་ན་དེ་འདྲ་དགོན་པ་ཚང་གི་ད་དེ་གྱོང་མོ་དགོན་པ་དེ་གི་ལྷ་ཁང་ནང་དུ་ན་ད་ཁྲི་གི་སྟེང་ལ་བཞག་དེ་ནི་མར་གྱོང་མོ་ནང་དུ་ན་ནག་ཉིན་ཚིག་གི་བར་དུ་ད་འདོན་པ་གསུངས་དེ་ནི་ད་མར་ནང་ལ་མཆོད་མེ་སྤོས་མར་མེ་མཆོད་པ་ད་འདྲ་མ་འདྲ་ཅིག་ད་ད་རེས་ཀྱི་དེ་ནི་སྔགས་པ་དེ་གི་རྫས་དེ་ནི་ད་རིགས་ཀྱི་མཁའ་འགྲོ་མ་ནང་ན་ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་ཙམ་ཡན་ཟིག་ཡོད་ལེ་རེད། ད་བདེ་བ་ཡོངས་རྫོགས་པ་དེ་ནི་ཤར་རྡོ་རྗེ་རིགས་ཀྱི་མཁའ་འགྲོ་མ་ཚོ་བསྟན་པ་དང་སེམས་ཅན་གྱི་དོན་དག་འདྲེས་འདས་སོང་ལེ་རེད་ཟེར་དེ་ནི་ད་ཡོངས་རྫོགས་པ་ཁྱབ་བསྒྲགས་ཚེ་དེ་ཚེ་དེ་དེ་ལ་ད་ཡོངས་རྫོགས་པ་དེ་ནི་མར་སྤོས་མར་མེ་གི་མཆོད་པ་ཚེ་དེ་ཚེ་ཟེར། ཚེ་དེ་དེ་ལ། ད་དེ་གྱོང་མོ་དེ་འདིའི་ཚོགས་དེ་ཉི་མ་གསང་བོ་ཡར་མ་འདྲ་ཆ་རེ་འོ་ཟེར་ན་དེའི་ཡར་མ་ཟེར་གི་ཚང་དེ་ནི་འཇིག་རྟེན་དེ་དག་སང་གི་གྲང་བོ་རྒྱ་བོ་ཟེར་མ་རོ། ད་ཡུལ་དེ་ཁྲེ་ཁྲེ་ད་མར་སྤུ་གྲི་བཙིར་དགོས། ད་ངེས་ཅན་རེད་ན་ཤི་རེ་དེ་འདྲ་ཁང་པ་འདྲ་དེ་འདྲ་གྲང་བོ་མ་བྱེད་མ་ད་ན་སྦ་ན་ཆ་ཕའུ་ད་དེ་དོ་ན་ད་གང་ལྟར་དེ་འདྲ་དེ་ཡ་མ་ད་དེ་འདྲ་ར་ཟེར་དེ་འདྲ་དེ་རོག་གི་ཡུལ་དེ་ད་ཡོད་སེམས་ཅན་མང་པོ་ལ་གནོད་པ་སྐྱེལ་དེ་ནི་རྫོགས་གི་ར་ད་ཉོན་མོངས་པོ་སྲིད་ད་ན་འདྲ་མ་འདྲ་ཚེ་ད་སྡིག་པ་ཅི་སང་གི་གྲང་བོ་རྒྱ་བོ་ཟེར་དེ་ཡུལ་དེ་དེ་ལ་དེ་ཡུལ་ཀ་དེ་ལ་གྱོང་མོ་དེ་ད་ཤི་སོང་ནས་ཉི་མ་སང་ཡི་ཟིག་ཚང་དེ་ནི།